རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཟེར་ཞུ་ཡ་ཡིན། ཨ་ནི་ད་ང་ཚོ་མེ་སོར་བོད་ཀྱི་སྡོད་ཁང་གི་ངོས་ནས་ཨ་ནི་འཕྲོད་བསྟེན་དང་འབྲེལ་བའི་ལས་ཀ་གང་དང་གང་བྱེད་ཀྱི་ཡོད་མེད་དེ་ཨ་ནི་ཁ་སང་ཉི་མ་བརྙན་ཐུང་དང་པོ་ནང་ལ་འདུག་བྱས་ནས་ཞུས་ཟིན་པ་རེད། ཨ་ནི་དེ་རིང་ང་ཚོས་ད་ཤེས་ཡོན་དང་འབྲེལ་བའི་སྟེང་ལ་ཨ་ནི་ལས་ཀ་གང་དང་གང་བྱེད་མེད་དེ་རྣམ་པ་ཚོ་ལ་ཨ་ནི་ཅིག་མདོར་བསྡུས་ཙམ་ཞུ་གི་ཡིན། དེ་ནི་ད་ང་ཚོས་ཤེས་ཡོན་དང་འབྲེལ་བའི་ཅིག་ལས་དོན་གང་དང་གང་བྱེད་ཀྱི་ཡོད་མེད་ཀྱི་ཨ་ནི་སྡེ་ཚན་དེ་མ་སོང་ན་ཨ་ནི་ཕལ་ཆེར་གསུམ་གྱི་ནང་ལ་འདུ་བསྡད་པ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་སྡེ་ཚན་དང་པོ་དེ་ད་ང་ཚོ་དེ་ལ་ཅིག་གཏན་སྡོད་བྱེད་དུ་ཡོད་དུས། འདི་ནི་དགོན་པ་ཁག་རེད། ད་ག་ནང་བཞིན་གྱི་ཨ་ནི་སྨན་ཁང་ཁག་རེད། དེ་དེ་བཞིན་གྱི་ཨ་ནི་སློབ་སྦྱོང་གཞིས་ཆགས་ཁག་གི་ནང་ལོགས་ལ་ཨ་ནི་མེ་སོར་ནང་ལོགས་ལ་ད་གནས་སྐབས་ཀྱི་ཡོད་ཚད་གཏོང་ག་ཡང་དགོས་ངེས་ཀྱི་དེ་ནི་རུ་བྱེད་པ་མང་པོ་ཅིག་ཡོད་བསྡད་ཀྱི་རེད། འདི་འདྲ་ཡིན་དུས་དེ་གའི་དེ་ལ་ཅིག་སྡོད་ཁང་རེད། ཞལ་ལག་རེད། ཨ་ནི་འདི་འདྲའི་གི་ཨ་ནི་མཐུན་རྐྱེན་རྒྱག་ཐུབ་པ་དེ་འོ་དེ་འདྲ་ཅིག་བྱུང་སོང་ཟེར་ནས་ཞུ་ཡ་ཡིན། དེ་ནི་དེ་དེ་བཞིན་གྱི་ད་རྒྱུན་དུ་དེ་ནི་མེ་སོར་ནང་ལོགས་ལ་ད་སློབ་སྦྱོང་གནང་བཞིན་པའི་གི་སློབ་ཕྲུག་མང་པོ་ཅིག་འདི་ལ་གཏན་སྡོད་བྱེད་དུ་ཡོད་དུས། དེ་གའི་དེ་རྒྱུན་ལྡན་ནས་ཅིག་ད་བོད་མི་རིགས་ཀྱི་སྐད་དང་ཡི་གེ་རེད། ཡུལ་སྲོལ་གོམས་གཤིས་རེད། ཨ་ནི་ཅིག་དེ་གའི་དེ་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་བྱས་ཏེ་འོ་དེ་ཡང་ཤེས་ཡོན་དང་འབྲེལ་བའི་གི་སྟེང་ནས་ཨ་ནི་ང་ཚོ་རྒྱུན་ལྡན་གྱི་ལས་ཀ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་ཡང་དམིགས་བསལ་གྱི་ད་ང་ཚོ་ལས་ཀ་གལ་ཆེ་ཤོས་དེ་ཨ་ནི་མེ་སོར་ཡུ་ནི་ཝར་སི་ཊི་དང་འབྲེལ་བའི་གི་ཨ་ནི་ལས་དོན་དེ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་པས་ན་ང་ཚོའི་གི་ཅིག་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་གཏོང་ལེན་གསལ་བའི་བླང་དོར་གྱི་རྣམ་གཞག་དང་ད་ག་ནང་བཞིན་གྱི་འཇུག་ལྡན་སྤྱི་སྨན་གྱི་བཟང་སྤྱོད། དེ་དེ་བཞིན་གྱི་ཨ་ནི་སྐྱེ་བོར་དང་མི་དགེ་ཟེར་གྱི་ཨ་ནི་ཅིག་སྐྱབས་མགོན་རིན་པོ་ཆེ་གི་གསུང་རྩོམ་མང་པོ་ཅིག་ང་ཚོའི་མེ་སོར་མཐོ་སློབ་ཀྱི་ཨ་ནི་སློབ་ཚན་དུ་འཇོག་ཨེ་ཐུབ་ལྟ་ཡ་གི་ད་ལས་རིམ་ཅིག་ལོ་སྔོན་མ་ནས་འདུག་སེ་འགོ་བཙུགས་ཟིན་པ་རེད། འདི་ནང་ལོགས་ནས་ད་ང་ཚོ་གྲུབ་འབྲས་ཆེ་ཤོས་ཅིག་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་གསུང་རྩོམ་ཁག་གསུམ་ཨ་ནི་ཀ་ན་ཊ་ཀའི་གི་ཡི་གེ་ཐོག་ལ་ཨ་ནི་འདུག་སེ་མེ་སོར་གཙུག་ལག་སློབ་ཁང་དང་མཉམ་འབྲེལ་གྱི་སྟེང་ནས་ཨ་ནི་བསྒྱུར་ཐུབ་པ་བྱུང་ཡོད། དེ་བསྒྱུར་ཐུབ་པ་ཙམ་དུ་མ་ཟད་ཀྱི་ད་རིང་མིན་དེ་ནི་ང་ཚོ་ཅིག་མེ་སོར་གཙུག་ལག་སློབ་ཁང་གི་སློབ་དེབ་རེད། དེ་དེ་བཞིན་གྱི་ཨ་ནི་ཅིག་དཔེ་མཛོད་ཁང་རེད། དེ་དེ་བཞིན་གྱི་ད་འབྲེལ་ཡོད་ཀྱི་ཨ་ནི་མཐོ་སློབ་ཁག་གི་དཔེ་མཛོད་ཁག་དང་ཨ་ནི་མཐོ་སློབ་ཁག་ལ་འགྲེམས་སྤེལ་བྱེད་ཀྱི་ཨ་ནི་འདུག་སེ་བྱས་ནས་ད་ལས་ཀ་ཅིག་ཨ་ནི་འགྲོ་དང་འགྲོ་མུས་ཡིན་ཟེར་ནས་ཞུ་ཡ་ཡིན། དེ་དེ་བཞིན་གྱི་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ད་ལྟ་གཏོང་ལེན་གསལ་བའི་བླང་དོར་གྱི་རྣམ་གཞག་དེ་ཡིན་པས་ན་ཨ་ནི་ང་ཚོས་མུ་མཐུད་དུ་ད་ཅིག་མེ་སོར་གཙུག་ལག་སློབ་ཁང་གི་སློབ་དེབ་དེ་འཇོག་ཨེ་ཐུབ་ལྟ་ཡ་གི་འབད་བརྩོན་བྱེད་ཡ་དང་། སྐྱབས་མགོན་རིན་པོ་ཆེ་གི་གསུང་རྩོམ་སྦྱོང་ས་གི་ལྟེ་གནས་ཅིག་དམིགས་བསལ་གྱི་ཟུར་འཛུགས་ཅིག་ཐུབ་ཡ་གི་ཐོག་ལ་ཨ་ནི་ད་ལྟ་འབད་བརྩོན་བྱས་དང་བྱེད་བཞིན་པ་ཡིན་ཟེར་ནས་འོ་དེ་ཅིག་ཞུ་ཡ་ཡིན། དེ་ནི་ད་ལྟ་ང་ཚོ་ལས་འཆར་གྱི་ངོ་བོ་སྟེང་ལ་ཡོད་བསྡད་པ་དེ་གཏན་འཁེལ་བསྡད་པ་དེ་གང་ཡིན་ཞུས་པ་ཡིན་པས་ན། ཨ་ནི་མེ་སོར་ནང་ལོགས་ལ་ད་ལྟ་ཅིག་བོད་ཀྱི་སྐད་ཡིག་དང་བཟང་སྤྱོད། ད་ག་ནང་བཞིན་གྱི་ཡང་ནང་ཆོས་ཀྱི་ནང་ལོགས་ནས་ཨ་ནི་ང་ཚོ་ཅིག་བདེ་སྡུག་གི་གདོང་ལེན་བྱེད་སྟངས་ཟེར་ན་མི་འདུག་སྟེ། ཨ་ནི་འདི་འདྲའི་གི་སྐོར་ལ་ཨ་ནི་ཅིག་དོ་དབྱིངས་ཡོད་མཁན་དང་ཨ་ནི་ཅིག་འདུན་པ་ཡོད་མཁན་མང་པོ་ཅིག་འདུག་དེ་གའི་ཐད་ལ་ཨ་ནི་ང་ཚོ་ཆེད་དུ་དམིགས་ནས་ད་མ་འགྱངས་པ་ཨ་ནི་ཅིག་མེ་སོར་བོད་ཀྱི་སྡོད་ཁང་ལ་དེ་ནི་བོད་ཀྱི་སྐད་ཡིག་དང་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ཅིག་གསུང་རྩོམ་གནང་པའི་ཆོས་ལུགས་ལ་མ་བརྟེན་པའི་འཇིག་རྟེན་སྤྱི་སྨན་གྱི་བཟང་སྤྱོད། དེ་དེ་བཞིན་གྱི་ཡང་ནང་པའི་ལྟ་གྲུབ་དེ་འདྲ་སྦྱོང་ས་གི་ཨ་ནི་ཅིག་འཛིན་ཁང་གི་ལས་འཆར་ཅིག་འགྲོ་དང་འགྲོ་མུས་ཡིན་ཟེར་ནས་ཞུ་ཡ་ཡིན། དེ་ནི་སོ་སོ་དོ་དབྱིངས་ཡོད་མཁན་དང་མེ་སོར་གཡས་གཡོན་ལ་གནས་སྡོད་བྱེད་མཁན་ཡོད་པ་ཡིན་པས་ན་ཨ་ནི་ང་ཚོ་ལ་ཨ་ནི་འབྲེལ་བ་གནང་ཤོག་དང་། ཨ་ནི་རིན་མེད་རང་གི་སྒང་ནས་ཨ་ནི་ཅིག་དེ་གི་དེ་ཨ་ནི་སློབ་ཁྲིད་བྱེད་ཡ་གི་ཨ་ནི་འཆར་གཞི་དང་ཨ་ནི་བང་རིམ་དེ་འདྲ་དེ་ཡོད་ཟེར་ནས་ཞུ་ཡ་ཡིན། དེ་ནས་ད་ང་ཚོ་གི་དེ་དེ་བཞིན་གྱི་ད་ཅིག་འདི་ལ་ནད་པ་མང་པོ་ཅིག་ཡོང་བསྡད་ཀྱི་རེད། དེ་གའི་དེ་ཡང་སྨན་ཁང་ཁག་ལ་ཨ་ནི་འབྲེལ་གཏུག་རེད། ད་ག་ནང་བཞིན་གྱི་ཡང་ཀླད་པའི་ཉེན་འགོག་གི་ཨ་ནི་བླང་དོར་ལམ་སྟོན་འོ་དེ་གའི་གི་ཨ་ནི་ཅིག་ཤེས་ཡོན་གྱི་ཐོག་ལ་ཨ་ནི་ཅིག་ཡང་ང་ཚོ་གི་ཅིག་ལམ་སྟོན་དང་དེ་འདྲའི་བྱེད་ཀྱི་ཡོད་རེད། དེ་དེ་བཞིན་གྱི་ད་ལྟ་ཡང་མཐོ་སློབ་ཁག་ལ་གསར་པ་འཛུལ་ཞུགས་བྱེད་མཁན་མང་པོ་ཅིག་ལ་ཡང་ཅིག་བླང་དོར་ལམ་སྟོན་ཟེར་ན་མི་འདུག་ད་ཅིག་འོ་དེ་འདྲའི་དེ་ཅིག་རོགས་པ་བྱེད་ཡ་ད་དེ་འདྲའི་གི་གང་ཐུབ་ཐུབ་ད་ལྟ་བར་དུ་དེ་འདྲ་བྱེད་ཐུབ་སོང་ཟེར་ནས། འོ་དེ་ཅིག་ཤེས་ཡོན་དང་འབྲེལ་བའི་སྟེང་ནས་རྒྱུན་ལྡན་གྱི་ང་ཚོའི་བྱེད་སྒོ་ལས་ཀ་དེ་ཨ་ནི་འདུག་བྱས་ནས་ཞུས་ཟིན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོའི་བརྙན་ཐུང་དང་པོ་དང་གཉིས་པ་གཉིས་ཀྱི་ནང་ལོགས་ལ་ཨ་ནི་ད་ལྟའི་ང་ཚོའི་འཕྲོད་བསྟེན་དང་འབྲེལ་བའི་གི་ལས་ཀ་གང་དང་གང་བྱེད་ཀྱི་ཡོད་མེད་དང་། ཨ་ནི་ཤེས་ཡོན་དང་འབྲེལ་བའི་གང་དང་གང་བྱེད་ཀྱི་ཡོད་མེད་དེ་ཨ་ནི་རྣམ་པ་ཚོ་ལ་གསལ་བོ་བྱས་ནས་ཞུས་ཟིན་པ་ཡིན། འདི་ནི་ཡང་ང་ཚོའི་གི་ཅིག་སྤྱི་ཚོགས་ཞབས་ཕྱི་རང་གི་ངོ་བོའི་སྟེང་ནས་ལས་ཀ་ཅིག་བྱེད་བསྡད་ཀྱི་ཡོད་དུས། ཡང་དཔལ་འབྱོར་གྱི་ཐོག་ལ་ཅིག་དགོས་མཁོ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་འདི་འདྲ་ཡིན་དུས། ཨ་ནི་རྣམ་པ་ཚོ་གི་ང་ཚོའི་གི་ད་ལྟ་བར་དུ་ལས་ཀ་གང་བྱས་ ཡོད་པ་དང་ཨ་ནི་ཅིག་ད་ལྟ་བྱེད་བཞིན་པ་མ་འོངས་པ་ན་ཅིག་ལས་འཆར་གང་ཡོད་པ་དེ་གི་དེ་སྒང་ལ་ཨ་ནི་ཅིག་མཐུན་རྐྱེན་རོགས་རམ་བྱེད་འདོད་མཁན་ཨ་ནི་ད་རྣམ་གྲངས་མང་པོ་ཅིག་ཡོད་དེ་ཁོ་རང་ཤེས་ཡོན་དང་འབྲེལ་བའི་སྟེང་ནས་ཨ་ནི་གོང་དུ་ཞུས་ཟིན་པ་དང་འཕྲོད་བསྟེན་དང་འབྲེལ་བའི་སྟེང་ནས་ང་ཚོ་ཅིག་དུས་དང་རྣམ་པ་ཀུན་ཏུ་ཅིག་ལྷོ་ཕྱོགས་གཞིས་ཆགས་ཁག་གི་སྐྱ་སེར་སུ་འདྲ་ཅིག་ཡིན་པས་ན་སྨན་ཁང་ཁག་ལ་སྐད་སྒྱུར་དང་ཅིག་ཨ་ནི་བདུན་ཕྲག་གཅིག་གི་རིང་ལ་འདི་ལ་སྡོད་ཁང་དང་ཁ་ལག་དང་འདི་འདྲའི་དེ་རིན་མེད་རང་སྒང་ལ་མཐུན་རྐྱེན་རྒྱག་གི་ཡོད་དུས་འོ་དེ་འདྲའི་གི་སྒང་ལ་རེད། དེ་ནི་དེའི་གི་ཅིག་ལས་ཀ་བྱེད་མཁན་གི་ཨ་ནི་ཅིག་ག་རེ་ཟེར་བ་སྐད་སྒྱུར་བ་རེད། ད་ག་ནང་བཞིན་གི་ཨ་ནི་འདི་ལ་རྒྱུན་ལྡན་གི་ཅིག་འཕྲོད་བསྟེན་དང་ཤེས་ཡོན་དང་འབྲེལ་བའི་ལས་ཀ་བྱེད་བཞིན་པ་དང་འོ་དེ་འདྲའི་གི་སྒང་ལ་ཡང་རོགས་པ་བྱེད་ཡ་ཡིན་ན་རེད། འདི་ལ་སློབ་ཕྲུག་དང་ནད་པ་དེ་གི་དེ་གི་ཞལ་ལག་གི་སྒང་ལ་ཡིན་པ་ཡིན་ན་རེད། ཨ་ནི་དེ་འདྲའི་ཅིག་ང་ཚོའི་གི་ད་སྡེ་ཚན་ཅིག་འགྲོ་སོང་གཏོང་ས་གི་ཟུར་མང་པོ་ཅིག་ཡོད་དེ་དེ་གང་གི་ཐོག་ལ་ཨ་ནི་ཅིག་ཡང་ང་ཚོ་གི་ཏོག་ཙམ་རོགས་པ་བྱེད་ཐུབ་མཁན་དང་ཨ་ནི་རོགས་པ་བྱེད་དགོས་ཀྱི་འདུག་བསམ་བསམ་ཡོད་པ་ཡིན་ན་ང་ཚོའི་གི་ཨ་ནི་ད་ལྟ་ངོ་དེབ་གི་ཁ་བྱང་དང་ད་ག་ནང་བཞིན་གི་འབྲེལ་བ་བྱེད་ས་གི་ཨ་ནི་དེ་ཚོ་འབྲེལ་མཐུད་གི་ཁ་བྱང་དེ་ཨ་ནི་འདི་མཉམ་དུ་བཞག་གི་ཡིན། ཨ་ནི་ཅིག་ད་རྣམ་པ་ཚོ་གི་ཨ་ནི་ཅིག་མཐུན་འགྱུར་དང་རྒྱབ་སྐྱོར་གནང་ཐུབ་ན་ཨ་ནི་ཐུགས་རྗེ་དང་བཀའ་དྲིན་ཆེ་ཟེར་ནས་ཞུ་བ་ཡིན། སླར་ཡང་ཨ་ནི་ང་ཚོས་གི་ད་ལས་ཀ་གང་བྱས་པ་དེ་ཅིག་སྤྱི་ཚོགས་ཞབས་ཕྱི་རང་གི་ངོ་བོའི་སྒོ་ནས་བྱེད་ཀྱི་ཡོད་དུས་ན་ཨ་ནི་ལས་དོན་དེ་གི་དེ་ཨ་ནི་ལམ་ལྷོང་ཡོང་བའི་གི་ཨ་ནི་བཀྲ་ཤིས་སྨོན་འདུན་དང་ཨ་ནི་རྣམ་པ་ཚོས་གི་ཨ་ནི་ཅིག་གང་ཐུབ་ཅི་ཐུབ་གི་ཨ་ནི་རྒྱབ་སྐྱོར་དང་མཐུན་འགྱུར་གནང་རོགས་གནང་ཟེར་ནས་ཞུ་བ་ཡིན། བཀྲ་ཤིས་བདེ་ལེགས།